ཨ་ཧ། དེ་ཚོ་ཁྲུང་གི་མི་མ་ལེ་ཟེར། ཨ་ར་མོ་ཁྲོས་དེ་ཤི་དེ། མོ་ཁྲོས་པའི་གོ། ཁྱི་མཉམ་དུ་རྒྱུན་རིང་པོ་དེ་ར་ཅིག་མང་པོ་སྦྱང་ཡ་ཡིག་དང་། ཨ་མ། ཁ་ཅིག་ག་འགྲོ་དམིགས་བསལ་ཅིག་ང་ཚོ་སྦྱང་དགོས་ཡ་འགྲོ་ག་འགྲོ་ཅིག་རང་ཅིག་ལ། སྦྱང་དགོས་ཡ་སྤུ་གུ་ཉར་བ་གཅིག་པ་རེད། སྤུ་གུ་ཉར་ཡ་སྦྱོང་སྟངས་ཚོ་ར་ས་ར་སྐལ་བཟང་། དེ་སྐལ་བཟང་བཟོས་ཀྱི་རེད། དེ་ལྟར་ཁྱེད་ཀྱི། དེ་ངས་བཟོས་རྒྱུ་མ་རེད། ཉོས་རྒྱུ་རེད་ནས་ང་འདྲ་མི་འདྲ་བཟོས་དགའ་བོ་ར། མི་མང་ཆེ་ཡིན་ངའི་ནང་ལ་ཅིག་ཅ་ལག་འགྲོ་ལོགས་ཀ་འགྲོ་ཞིག་མཐོང་ན་ཁྱོད་བཟོས་ཡིན་པས་ལ་དྲི་བ་མང་པོ་འགྲོ་ལི། དེ་འདི་འགྲོ་འདུག་ད་ལོ་གསར་ལ་ང་ཚོ་དེ་གླུད་འགྲོ་འདི་བཟོས་ཡ། གླུད་འགྲོ་འདི་དེ་གང་བ་ཞིག་ར་ར། ད་འདི་སྐལ་བཟང་སི་པེ་སི་ར། ད་འདི་ངའི་ལས་ཀ་བྱེད་ས་རེད། དེ་སྐལ་བཟང་བཟོས་རྒྱུ་ར། དེ་ངས་བཟོས་རྒྱུ་མ་རེད། ངའི་ཨ་ཁུ་ལགས་ཡོད་ར། ཨ་ཁུ་ལགས་ཉི་མ་དེ་ཟློས་གར་ལ་མི་ཨུ་ལགས་ལ་ནས་ལག་བཟོ་ཅིག་ཡོད་བྱེད་མཁན་ཅིག་ཡོད་རེད་ཟེར་ར། འབག་བཟོ་མཁན་དེ་འདྲ། ཁོ་རང་བོད་ནས་ཡིན་ས་ར། ཨ་ནི་ད་ཁོ་རང་གི་བོད་ཀྱི་ལག་ཤེས་དེ་ཤེས་ཀྱི་འདུག་འབག་བཟོ་སྟངས་དང་དེ་འདྲ། ཨ་ནི་འོ་འདི་ད་ཁོ་རང་དགུང་ལོ་བགྲེས་པོ་སླེབས་འདུག་ཨ་ནི་ད་འོ་འདི་རང་ཉར་ཡ་ཆེད་དུ་ཨ་ནི་ཨ་ཁུ་གིས་མ་དཔེ་མང་པོ་ཅིག་བཟོས་བཞག་ཡ་ཅོ་ཅེ་མ། ད་མ་བརླག་ཡ་ཆེད་དུ། གཡག་གཡག་འདི་བྲིས་རྒྱུ་རེད་བཟོས་རྒྱུ། འདི་བཟོས་རྒྱུ། ཁུ་ལིང་ངས་ལ་ས་འདི་ས་དང་གི་ཨེཆ་ཁུ་ལིང་ལ་ནས་སྦྱར་ནས་བཟོས་ཡོད་ལ་ས། འོ་འདི་འདྲ་འགྲོ་འདི་ཨར་ཕོམ་ཁ་འདྲ་དང་པོ་སྦྱར་རྩི་འགྲོ་ཆུ་འདི་གང་འདི་བྱས་ར། བ་འདི་རི་མོ་བྲིས། ཨ་ནི་འདི་ངས་ལོག་ཌའུན་སྐབས་སུ་བཟོས་ཡིན་པ། རི་མོ་བྲིས་ཨ་ནི་འདི་ང་རང་རང་གི་ཐབས་ཤེས་བྱས་ནས་དཔེ་འགྲོ་ཁེལ་ཡོད་མ་རེད་ད། འདི་སོ་སོ་རང་གི་འདི་བཟོས་རྒྱུ། དཔེ་ཌི་ཊེལ་འདུག་འདི་ང་ལ་ད་པང་གདན་དང་འདི་ཚོ་ག་ཚོད་འགོར་གྱི་འདུག་དེ་འདྲ་གཅིག་བཟོ་ཡ་ལ། དེ་འདྲ་གཅིག་ལ་ད་ག་ལ་ཆུ་ཚོད་ཉི་མ་གཉིས་འགྲོ་འགོར་གྱི་འདུག་ཨ་ཧ་ཨོ་ཁེ། ཉི་མ་གཉིས་གསུམ་འགྲོ་རེད། ཡིན་ནའི་གས་ད་ཚང་མ་ཡང་དེ་ནས་དུས་ཚོད་རག་ཡ་དང་དེ་འདྲ་བྱས་ནས་ཡང་བསྐུར་ཡ་དང་དེ་འདྲ་བྱས་ནས་ཡང་ཧབ་ཏ་གཉིས་འགྲོ་དེ་བྱས་ནས་དུས་ཚོད་རག་ན་ཨ་ནི་དཔེ་ཡག་པོ། ཅི་ནི་མང་ལོས་གཏོང་གི་ཡོད་ལ། ཀེམ་ར་ལ་ཅེ་ལྟ་ཡ་མ་ར། གྲ་རིག་ཇ་ཅིག་བཏུང་ན་ཇ་དཔེ་གྲང་མོ་ཆགས་ཡོད་ས་རེད། ད་དཔེ་གྲང་མོ་ཆགས། ཇ་ཞིམ་པོ་བྱུང་སོང་། ཐེངས། ཨོ་ཁེ། རྣམ་པ་ལྷན་རྒྱས་ཨ་ཧ་ལེ་ཚན་ལ་ཕེབས་པ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ང་ཚོ་ལྡི་ལི་ལ་ཡོད། ལྡི་ལི་སམ་ཡ་ནི་ཨེམ་ཊི་ལ་ར། ཨེམ་ཊི་ལ་ར། རེད་ཨེམ་ཊི། ཨེམ་ཊི། མ་ཇུ་ནུ་ཀ་ཊི་ལ། ཡ་ཨེམ་ཊི་ལ་ཡོད། ད་ཨེམ་ཊི་ལ་སླེབས་ར། སྐད་ཚ་པོ་འགྲོ་ཞིག་འདུག་ར། ཨ་ནི་དྲི་མ་འཛུལ་ནས་ངར་མ་ཡོད་དུ་ལ་སོང་། འཇམ་ན་དྲི་མ། ཡིན་ནའི་ལས་གཅིག་ཏུ་ད་ཚ་ཚུགས་པོ་འགྲོ་བྱས་འཁྲུག་པོ་ཞེ་པོ་ཞིག་འདུག་དམིགས་བསལ་གྱི་ག་ལབ་དགོས་རེད། ཚོང་ལས་ཁང་རེད། ཨ་ནི་ཡང་རྣམ་དཔྱོད་གསར་པ་ནི་མང་པོ་བཏོན་ནང་ལོགས་ལ་གསར་གཏོད་ཀྱི་དེ་འགྲོ་ཤུགས་ཆེན་པོ་འདུག་དེ་ནང་ལོགས་ལ་ང་ག་རེ་འགྲོ་ཚོར་བ་སླེབས་ལབ་ན་ཨེམ་ཊི་ལ་སླེབས་ར། ཉི་མ་ཉི་མ་གི་བོད་ཀྱི་བོད་དང་མ་འོངས་པ་གི་བོད་ལ་ཡ་ཅོ་ར་དེ་གི་ཟམ་པ་འགྲོ་ཚོར་ག་རེ་བོད་ཀྱི་ཞག་རྩི་དེ་ཤུགས་ཆེན་པོ་ཡོད་རྒྱུ་བྱས། ཨ་ནི་ཡང་ག་ལབ་དགོས་དེང་དུས་དང་མཐུན་པ་ལ་ཡི་ར་དེ་འདྲའི་ཤུགས་ཆེན་པོ་ཡོད་རྒྱུ་རོ་ཆེ། ཨ་ནི་འདི་ནང་ལོགས་དམིགས་བསལ་ད་དེ་རིང་ང་ཚོ་དམིགས་བསལ་གླེང་མོལ་ཞུ་ས་དེ་ད་ལྟ་སྐལ་བཟང་རེད། ཨ་ནི་དེ་ན་ང་རང་ཚོ་ན་གཞོན་བྱས་མོ་རང་གི་སོ་སོའི་གི་ལག་རྩལ་སྒང་ལ་ཨ་ནི་ཚོང་ལས་ཆུང་ཆུང་ཞིག་དེ་འདྲ་འགྲོ་བསྡད་ཡོད་ར། ཨ་ནི་དེ་རིང་སྐལ་བཟང་ཨ་ཧ་ལེ་ཚན་ལ་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཐུགས་རྗེ་ཞུ་ཡ་ཡིན། སྐལ་བཟང་གི་དེ་འདྲ་འདི་ལ་འདི་ལས་ར་བསྟན་འཛིན་ཁོས་གླིང་། ཁོས་གླིང་ལབ་ན་ག་ལབ་དགོས་རེད་ད། ཁོས་གླིང་ལབ་ན་ད་ཤོག་གུ་གི་ཤོག་གུ་ཀྲབ་ཀྲབ་ཁྲ་བོ་དེ་འདྲ། འོ་འདི་འདྲ་པེ་པར་སི་ཊི་རིབ་དེ་འདྲ་ཡོད་ར། ད་འོ་འདི་རིལ་རིལ་བཟོས་ཨ་ནི་འབུད་རྒྱག་བཏང་བཟོ་ལྟ་བཟོས་ཨ་ནི་སྦྱར་རྩི་སྦྱར་ཨ་ནི་བཟོ་ལྟ་བཟོས་ནི་མི་འདི། འོ་འདི་ཨར་ཊི་ཕོམ་དེ་ལ་ཁོས་གླིང་ལབ་ཡོད། སྐལ་བཟང་གི་འདི་ལ་བསྟན་འཛིན་ཁོས་གླིང་ལབ་ན་ད་བསྟན་འཛིན་ག་ཅན་དར། བསྟན་འཛིན་ཁོས་གླིང་ཁོས་གླིང་ད་གོ་ང་གཉིས་དང་པོ་གཅིག་ཚུགས་ར་རང་གི་ལ་ཡིན་པ། ད་མང་ཆེ་དེ་བ་ལ་ཚོང་གང་ཚ་སོ་སོ་མིང་གང་བཞག་འདུག་ལ་ཡིན་པ། ད་ང་དང་ཤོས་འགོ་བཙུགས་དུས་ཙམ་པ་ལ་ད་ངེད་ཀྱི་ཨ་འདྲ་རོ་བསམ། གལ་སྲིད་ད་རྗེས་མ་ཨ་འདྲ་ད་གལ་སྲིད་ཨ་འདྲ་ཁྱབ་ཆེན་པོ་འགྲོ་ན་ཨ་ནི་བཟོ་མཁན་ང་བུ་མོ་གཅིག་ལས་ད་བུ་མི་གཅིག་རེད་བསམ་མེད་ལས་ལྷག་ག་ཡིན་མིན་དེ་ཨ་ནི་བོད་པ་གཅིག་གིས་བཟོས་རེད་ལ་མིང་བསྟན་འཛིན་འགྲོ་བཞག་ན་ཡང་ཁྱབ་ཆེ་དོ། རེད་རེད་རེད། འོ་འདི་འདྲ་འགྲོ་ཅིག་བསམ་བློ་འཁོར་ས། ཁ་སང་ད་སྐྱེས་དུས་ནས་འདི་འདྲ་ད་བཟོས་ཡོད་མ་ར། བསྟན་འཛིན་ཁོས་གླིང་ལ་ག་རེ་ཨིན་འགྲོ་ག་འདྲ་ལེར་ག་འདྲས་ཅིག་དེ་ཡི་ཇོར་ནི་རོ་ཅིག་བཤད་ན་འགྲིག་ར། ང་སྤྱི་བཏང་ཆུང་ཆུང་ནས་མི་འདི་འདི་དགའ་བོ་ཡོད་ག་རེ་འདི་བཟོ་ཅིག་ཡོད་ད་འདྲ་མི་འདྲ་བཟོས་ལག་པ་ཡི་བཟོས་འགྲོ་ཅ་ལག་འདི་དཔེ་དགའ་བོ་ཅིག་ཡོད་ར། ང་དྲན་པ་འདུག་འཛིན་གྲྭ་གཉིས་པ་ཟེར་བ་ལ་ངའི་ཨ་མ་ལགས་ཐུག་པ་ལི་ར་ཡང་ཨ་ནི་ང་ཚོ་ཌེ་སི་ཁ་པེ་ཡོད་དེ་ཟེར་ཡོད་ལ། འོ་འདི་ཌེ་སི་ཅིག་ཁ་པེ་ར་ནང་ལོགས་ཆ་ཚང་སྐོར་ར་མི་འདི་ཤོག་གུ་གི་ང་ཚོ་སློབ་གྲྭ་ལ་ད་སྤུ་གུ་མང་པོ་དྲན་པ་ཡོད་ན་གང་ཞིག་ཉི་མ་སློབ་གྲྭ་ལ། ཨ་འདྲས་ཨ་ལུ་པད་ཀོ་དེ་འདྲས་ཡོད་ར། ཤོག་གུ་ཨ་འདྲས་སྟབས་རྩེ་བརྒྱབ། ཨ་ནི་ཨ་འདྲས་བཟོ་ལྟ་བཟོས། ཨ་ནི་ཨ་འདྲས་བྱས་ནས་ཨ་འདི་ལ་དུག་ལོག་བཟོས། ཨ་འདྲས་བྱས་ནས་ཌེ་སི་ནང་ལོགས་གང་ས་དུག་ལོག་སྐམ་ས་དང་ཨ་ནི་ཅིག་ཨ་ནི་བཟོས་བཞག་ཡོད། ཙི་ཙི་ཚང་རྒྱག་ཡོད། ཉམས་ལ་ད་སྐད་ཧོར་ཤ་ཤ་ཨ་མ་ཙི་ཙི་ཚང་འདྲ་བོ་འདུག་ལབ་བཞག་ད་འོ་དེ་དུས་ནས་ང་ཅིག་ཡ་ཨ་འདྲས་ལག་པ་གིས་བཟོས་འགྲོ་ད་ཤོག་གུ་གི་ཨ་འདྲས་འགྲོ་ལ་དགའ་བོ་འགྲོ་ཡོད་ར། འདི་སྒང་ལ་ངའི་ཅོ་ཅོ་དང་ང་རང་ནང་མི་དང་ཅོ་ཅོ་ཁོ་རང་ཚོ་ལག་བཟོ་འདི་འདྲས་ད་ག་རེ་འདི་འདྲས་འགྲོ་ལ་ཡག་པོ་ཡོད་ར། འདི་འདྲས་ནས་ཨིན་སི་པ་ཡར་ཆགས་ས་དེ་ད། སང་དེ་འདྲ་བསྟན་འཛིན་ཀུན་གླིང་འགོ་མ་བཙུགས་སྔོན་ལ་ནར་སི་བྱེད་དགོས་ར། ཨ་ནི། ཐོབ་རྒྱག་རྒྱག་ནར་སི་དེ་ཕར་བཞག་ནས་འདི་རང་བཟོས་རུ་བསམ་བློ་ག་འདྲ་འཁོར། ནར་སིང་འཛུལ་ཡས་དེ་ད་སེ་ཕ་ཊི་ད་ཨ་འདྲ་ཚང་མ་ལ་ལྟ་ནས་དེ་འདྲ་འཛུལ་རྒྱུ་འགྲོ་མཐོང་ས། ང་རང་དབྱིངས་ད་སྤྱི་བཏང་དེ་འདྲ་ད་ཨ་འདྲ་འགྲོ་རང་ལ་དེ་ཨ་འདྲ་ཌི་ཛའིན་རིགས་དང་ཨ་འདྲ་འགྲོ་ལ་དགའ་བོ་ཡོད་ར། ང་རང་ད་རྒྱུ་མཚན་མང་པོ་ལ་བརྟེན་ནས་ང་ད་ནར་སིང་ལས་ཀ་ལ་བཞག་ཡིན་ར་དེ། དེ་དུས་ཙམ་པ་ལ་ནི་ང་ད་ལོག་ཌའུན་ཆགས་དུས་ནི་ང་མ་བསྡད་ནས་ནི་ཀུན་གླིང་རང་ལ་ཤུགས་རྒྱག་བྱས་ནི་དེ་དུས་ནི་འགོ་བཙུགས་རྒྱུ་འགྲོ་ཡིན། རེད། བསྟན་འཛིན་ཀུན་གླིང་ལ་ང་ད་ངོ་ཤེས་དེ་ལོག་ཌའུན་སྐབས་སུ་ངོ་ཤེས་ཅིག་ཡོད་ར། དེ་ལ་དུས་ད་མི་མང་པོ་ལོག་ཌའུན་ཀོ་བིད་དང་དེ་འདྲས་ཀྱི་ག་ལབ་དགོས་རེད། ལས་ཀ་བརླག་ཡ་རེད། དེ་འདྲས་མང་པོ་བྱུང་ཡོད་རེད། བསྟན་འཛིན་ཀུན་གླིང་ལོག་ཌའུན་སྐབས་སུ་དམིགས་བསལ་གྱི་ཁྱབ་བསྒྲགས་ཆེན་པོ་འགྲོ་ཆགས་ར། ལོག་ཌའུན་སྐབས་སུ་ད་ང་ད་སོ་སོ་འཆར་གཞི་མང་པོ་ཡོད་ར། ཡང་ཡིན་ནའི་ད་མི་ཚང་མ་ལ་སོ་སོ་འཆར་གཞི་ཡོད་ཀྱང་ར། ད་ད་ལྟ་ལོག་ཌའུན་སྐབས་སུ་བི་ཛི་ནེ་སི་སི་ཊར་ཊི་བྱེད་མཁན་དཔེ་མང་པོ་འདུག་ཚོང་ཁང་ལ་བེད་དབྱིངས་ཞུགས་བྱས་དེང་སང་ལག་པས་བཟོས་རྒྱུ་ཅ་ལག་དཔེ་མང་བཙོང་གི་འདུག་ཡང་། འོ་འདི་ཚང་མ་ད་སྔོན་མ་མི་ཚང་མ་འཆར་གཞི་ཡོད་ར། ད་ཡིན་ནའི་གི་ད་མ་བསྡད་བྱས་དངོས་གནས་སོ་སོ་བསམ་བཏང་བྱས་ནི་སོ་སོ་ལག་པ་ལ་སོ་སོས་བཟོ་ཐུབ་ཡ་ནུས་པ་འདུག་བསམ་སེམས་ཤུགས་སྐྱེས་ནི་འདི་འདྲས་འདི་འདྲས་བྱས་ནི་མི་འདུག་འོ་འགྲོ་ང་རང་གིས་ད་ག་རང་འགྲོ་ཆ་སོ་སོ་གིས་ད་མ་བསྡད་བྱས་ནི་བཟོས་ར། སོ་སོ་ནི་གཅིག་ཡག་པོ་ཆགས་དེ་ནས་སེམས་ཤུགས་སྤར་ཡང་འགོ་ནས་བྱས་འགོ་ནས་བྱས་ཕྱིན། ནི་སྐལ་བཟང་གིས་འདི་གཅིག་འདི་འགྲོ་ཕི་ག་རིན་ལི་ར། དེ་འདྲ་དེ་འདྲས་མི་འགྲོ་བཟོ་ལྟ་འགྲོ་བཟོས་ད། གཅིག་ཡང་དེ་འདྲ་པོར་ཊེ་རེཊ་འགྲོ་བཟོས་ད། ཨ་ནི་དེའི་བར་ལ་ག་རེ་དམིགས་བསལ་ཁྱད་པར་འགྲོ་ག་རེ། ཕི་ག་རིན་འདི་ད་ད་ལྟ་གཟུགས་དབྱིབས་སྟོན་ཡས་ཡོད་ར། འོ་འདི་དང་ཤོས་ངེད་ཀྱི་དང་པོ་ང་ཀུན་གླིང་གི་ཨར་ཊི་ཕོམ་ནང་ལོགས་ལ་འདི་དབྱེ་བ་གཉིས་ཡོད་ཀྱི་འགྲོ་ཞིག་འདུག་ར། གཅིག་ད་ལྟ་གཟུགས་དབྱིབས་སྟོན་ནས་བཟོས་འགྲོ་ཞིག་འདུག་འོ་འདི་ཤོག་གུ་འབུད་རྒྱག་བཏང་ནས་འདི་ཨ་ལུ་པད་ཀོ་བཟོས་དང་འདི་འབུར་ཐོན་ནས་བཟོ་ལྟ་རྡོག་རྡོག་སྟོན་ཡས་ཡོད་ར། འོ་འགྲོ་རེད་ཤག་ར། ཨ་ནི་གཞན་པ་པོར་ཊེ་རེཊ་འདི་ཡང་ཨ་འདྲ་འགྲོ་རེད་ཤག་ད། ཤོག་གུ་འདི་ཁོ་ར་ཡ་ཁ་འདུག་ནམ་རྒྱུན་ཤོག་གུ་འདུག་ངས་ད་ལྟ་རིལ་རིལ་བཟོས་ནས་གཟུགས་དབྱིབས་སྟོན་དགོས་ར། ད་ལྟ་འདི་ཤོག་གུ་ད་ག་རང་ཁོ་ར་གཏུབ་བྱས་ནས་སྦྱར་བཞག་ཡ་ཅོ། མཐའ་དེ་གཅིག་པོ་འོ་འགྲོ་རེད་ཤག་ཁོ་གཉིས་ལ་ཡང་ངེད་ཀྱིས་ད་དེ་ལ་དུས་ཚོད་འགོར་སྟངས་ལོགས་ཀ་ཡོད་རེད། ཡང་ཨར་ཊི་ཕོམ་གྱི་ལོགས་ཀ་རེད། གཞན་པ་དེ་དེ་པེན་ཊིང་གི་ངོ་བོ་ཆ་ནས་ལྟ་ཡ་འགྲོ། ད་འདི་དེ་ཡང་3D་ཌོལ་འགྲོ། ཨ་ལུ་པད་ཀོ་འགྲོ་ཞིག་རྡོག་རྡོག་འགྲོ་ལྟ་ཡ་འགྲོ་རེད། ད་ཌོལ་འགའ་ཞིག་དང་པོར་ཊེ་རེཊ་དེ་གོང་ངས་བེད་ཁ་ཁར་ད། དེ་དེ་འདྲ་པོར་ཊེ་རེཊ་དེ་ཡང་ཞེ་དྲག་མཐོང་ཡ་མི་འདུག་ད་ལྟ་ད་ངེད་ཀྱི་པོར་ཊེ་རེཊ་དེ་མང་ཆེ་ཡང་མི་གི་པར་འགྲོ་ལ་ད་ང་ལ་དེ་འདྲ་སྐད་ཆ་ཞེ་དྲག་དྲི་མཁན་བྱུང་མ་སོང་ར། སྐུ་པར་དེ་ཚོ་རིགས་དེ་དང་ཤོས་དང་ཤོས་ང་ལ་དེ་ང་རང་ཐབས་ཤེས་བྱས་དེ་གའི་སྐུ་པར་ག་ཅིག་དེ་བཟོས་ཡོད་ལ་ལ་ས། ད་ངས་དེ་དུས་ནས་དྲན་སོང་ར། གལ་སྲིད་ངེད་ཀྱི་ང་རང་ལག་ཤེས་ཤེས་ཀྱི་ཡོད་ད་དེ་ངས་བཟོས་ཐུབ་ས་རེད་ལ་ནི་ཁས་ལེན་བྱེད་ར། ད་ངེད་ཀྱི་མི་དེ་འདི་གོང་འདི་དཔེ་ཁེ་བོ་ལ་བཏང་ན་ལན་ད་ར། ཨ་ནི་ཡང་ད་མི་ཚང་མ་གི་འདི་བྱེད་ཁ་རེ་ད་སོ་སོ་གི་མངགས་ཆོག་ཆོག་འགྲོ་ཅིག་ལས་སླ་བོ་ཡོད་ན། ཨ་ནི་དེ་ལ་ད་ང་སྐུ་པར་བཙོང་མཁན་འགྲོ་ཆགས་ཀྱི་ར། འདི་ང་འདོད་པ་མི་འདུག་ར། ཡང་ང་རང་གི་ད་མི་དངོས་གནས་སྐུ་པར་རིགས་འདི་ན་ང་ཨོ་ཌར་ལེན་གྱི་དེ་ཁག་ཁག་ཅིག་ཡོད་ར། ཨ་ནི་མི་དངོས་གནས་འདོད་པ་ཡོད་མཁན་སོ་སོ་རང་གི་དགོས་མཁན་ཨ་ནི་དེ་ལ་ད་ཅིག་ཡོད། ཨ་འདྲ་བསམ་མཁན་དེ་ཚོ་ལ་གཅིག་པོ་ཅིག་ངེད་ཀྱིས་ཁས་ལེན་བྱས་ནས་བཟོས་ཡོད། འོ་དེ་ལ་གོང་གི་ད་ག་རང་ཁྱད་པར་ཡོད། ད་ནམ་རྒྱུན་པོར་ཊེ་རེཊ་འགྲོ་མིའི་གདོང་པ་བཟོས་འགྲོ་ནི་ད་ཡང་ན་གོང་ཨོ་སི་འདྲ་བོ་འདྲ་བོ་འདྲ་བོ་ཅིག་ཡོད། དེ་ལ་3D་དེ་ཤ་ད་ཕི་ག་རིན་ལས་ར། དེ་ལ་ཕི་ག་རིན་ལབ་ན་འགྲོ་གི་རེད། ཕི་ག་རིན་འགྲོ། དེ་མང་ཆེ་ཨོ་ཌར་ག་འགྲོ་ལི་འདུག་ད་དེང་སང་འགྲོ་ཡིན་ན་མི་དེ་མང་ཆེ་འདི་ལི་འདུག་ག་རེ། ཆང་ས་རྙིང་པ་སྤྲད་འགྲོ་ཡ། ཨ་འདྲ་ལས་ང་མི་མང་པོ་མེ་སེ་ཇི་ལི་འདུག་ཅིག་ག་རེ། དེ་ཆང་ས་ལ་བེད་སྤྱོད་བཏང་གི་འདུག་ཀེག་སྒང་ལ་བཞག་ཡ། ཀེག་སྒང་ལ་འདི་ཀེག་ཊོ་པར་འགྲོ་བཞག་ཡོད་དོ། འོ་འགྲོ་སོ་སོ་གི་ད་མི་གཅིག་གི་སོ་སོ་གི་ཆང་ས་ལ་ང་ཕྱུ་པ་འདི་གྱོན་ཡིན་ཟེར་ར། ཆང་ས་རྒྱག་ད་གཉེན་ནས་ཁ་ཤས་ད་ཆང་ས་རྒྱག་ས་རྒྱུ་ལ་རྔན་པ་སྤྲད་ད། ཁ་ཤས་གཉེན་ནས་འཆར་གཞི་འགྲོ་ཡོད་ན་ད་ང་ཚོ་ཆང་ས་ལ་འདི་ཕྱུ་པ་གྱོན་ཡིན་ལབ་ནས་མི་དེ་ཁ་ཤས་འདི་པར་བསྐུར་བསྐུར་འགྲོ། འདི་འདྲ་ཡིན་ད་ང་དཔེ་དགའ་ཡོད་དོ། ཁ་ཤས་ལ་ན་སོ་སོ་གི་དམིགས་བསལ་དོ་སྣང་བྱེད་བྱེད་ང་ལ་བསྐུར་གོ་ར། རེད། ཆང་ས་འདི་གྱོན་ཡིན། ཁ་ཤས་ཚིག་གོ་ཡང་བྱས་ནས་པར་བསྐུར་བསྐུར་འདུག་ར། ང་ཚིག་གོ་འདི་གྱོན་ཡིན། ཆང་ས་ཨ་ལས་མ་རྒྱག་སྔོན་ནས། ཨོ། ང་ཡི་ཅིག་བསྐུར་དགོས་ཟེར། ང་ཡི་ཆང་ས་རྒྱག་རོགས་ཡ། ང་དངོས་གནས་ལེན་ན་ང་ཆང་ས་རྒྱག་རོགས་ཡ། དེ་ཙམ་ཅིག་བཟོ་རོགས་བྱེད་ར། ཨ་ལས་ཡིན་ད་ཡིན། ད་སྐལ་བཟང་ང་ཚོ་འདི་ར་ག་རེ། འཚར་ལོངས་བྱུང་ས་འདི་བོད་པའི་སྤྱི་ཚོགས་ནང་ལོགས་འཚར་ལོངས་བྱུང་། ཨ་ནི་གཅིག་སྒང་ལ་ནང་པའི་ལྟ་གྲུབ་སྒང་ལ་འཚར་ལོངས་བྱུང་རྒྱུ་རེད། འདི་སྒང་ལ་སྐལ་བཟང་ཏི་སུའི་ནི་ར། ཏི་སུའི་གི་ང་ཚོ་གི་མོ་ཊོ་ར་other before self། རང་ལས་གཞན་གཅེས་ར། ད་དེ་འདྲའི་ཁོར་ཡུག་ཅིག་ནང་ལོགས་ལ་འཚར་ལོངས་བྱུང་དུས། སྐལ་བཟང་གིས་འདི་བཟོས་པའི་སྐབས་སུ་རེད། ཨ་ནི་འདི་ག་ལབ་ཕར་ཚུར་བཙོང་ཡ་ལ་ཡ་ཁྱད་པར་འདུག་སྟེ། ད་འདི་མི་དང་གོང་སྒྲིག་དུས་འདྲ་བོ་དང་ཨ་ནི་ཅིག་ཕར་ཚུར་སྐད་ཆ་བཤད་དུས་དང་ཨེ་འདྲ་ལ་ཏིས་ཁྱད་པར་འགྲོ་འདུག་ར། ཡང་མ་བདེ་བ་འདྲ་བོ་བྱུང་གི་འདུག་མི་འདི། ད་དཔེ་བཞག་ན་ད་ནམ་རྒྱུན་ང་སྐུ་པར་ག་ཅིག་འདི་རྒན་ལགས་ཅིག་རྒན་ལགས་སྐུ་ཞབས་རེད་ཤག་ར་ཡ། ཨ་ནི་ང་བདེ་བོ་བྱུང་མ་སོང་། ད་འདི་སྐུ་ཞབས་ཅིག་ལ་པེ་ཤ་རྒྱག་དགོས་ར། ཨ་ནི་འོ་འདི་གི་ངེད་ཀྱིས་ཨེ་འདྲ་བསམ་ས། རྒན་ལགས་ལ་གོང་བཅག་ནས་ཞུས་ལབ་ཡིན་པ་གོང་ཚད་དེ། ཨ་ནི་འདི་སྒང་ལ་ཡང་སྟོན་ག་ལ་མོ་དེ་ལས་ད་ཡང་བདེ་བོ་མ་བྱུང་། ཡང་ཏིས་གོང་བཅག་ཨེ་འདྲ་བྱས་ནས་རྗེས་ནས་ད་རྒན་ལགས་ལ་ང་རང་གིས་ཅིག་ཡ་བདེ་བོ་མ་བྱུང་ནས་ངས་པེ་ཤ་ཕར་བཏང་ཡིན་པ་ཏིས་ཅིག་རྒན་ལགས་ཀྱིས་ཡ་ཚུར་རང་ཅག་Google Pay་ནང་བཏང་ཟེར། ཡང་དེ་ནས་ཕར་བཏང་ཡང་ཚུར་བཏང་། རྒན་ལགས་ང་གཉིས་ད་ནམ་གདོང་ཐུག་དུས་ཙམ་པ་ལ་ད་དུས་དུས་སྤྲད་ན་གལ་མི་འདུག་ཡ། ད་Google Pay་ནང་ལོགས་ཕར་ཚུར་བཏང་བསྡད་བཞག་ད་འོ་འདི་ད་ཅིག་སོ་སོ་སྙིང་རྗེ་རྒན་ལགས་ཁོ་རང་ངོས་ནས་ད་ངས་གཅིག་པོ་ཕར་བསམ་བློ་བཏང་མ་ར། རྒན་ལགས་ཀྱིས་ཚུར་སྙིང་རྗེ་བུ་མོ་མོ་ར་སྒྱུ་རྩལ་བ་རེད་ཤག་ཨ་ནི་འདྲ་རོ་ཅིག་བསམ་ནས་ཚུར་བསམ་བློ་བཏང་ར། རྒན་ལགས་ཁོ་རང་ལས་འདི་ད་ནང་པའི་ལྟ་གྲུབ་ཀྱི་ནང་པ་དང་འདི་ཕྱིན་ནས་འདི་ ང་ཡོད་གཅིག་ར། འདི་གོ་ག་རེ་ཟ་སྔོན་མ་ད་སྐལ་བཟང་གིས་དེ་འདྲ་portrait་དང་དེ་འདྲ་བཟོས་ད། portrait་དེ་མང་ཆེ་དེ་སྐུ་པར་དེ་འདྲའི་སྒང་ལ་བཟོས་ད། ཨ་ནི་འདི་བཟོས་དུས་དེ་གི་ག་ལབ་རེད། པར་ཆུང་ཆུང་ཞིག་དེ་འདྲ་street dog་དང་དེ་འདྲའི་ཆེད་དུ་དེ་ཅིག་འོར་ལ་དེ་འདྲ་ཅིག་གོ་ས། ང་རང་གི་ད་སྐུ་པར་ལ་གོང་རྒྱག་དུས་ཙམ་པ་ལ་སོ་སོ་ད་ཏིས་ཅིག་མ་བདེ་བ་འདྲ་ཞིག་ད་འདོད་ཅིག་ཚོར་གི་འདུག་ད་གོང་དེ། ད་ཡིན་ཡང་ད་ཏིས་ཅིག་ར་ཡ་ཁ་ཁ་འགྲོ་རྒྱུ་བཟོས་ད་བཟོས་ད་ནས་ད་གོང་རྒྱག་པ་ཙམ་གྱིས་གཅིག་པུ་མ་ར་ང་རང་ད་བདེ་བོ་མ་བྱུང་བའི་ཅིག་ཚོར་བ་འདྲ་ཞིག་སླེབས་འདུག་ར། འོ་འདི་གི་ད་སོ་སོ་གི་དེ་ད་ག་རེ་balance་བྱས་ལ་ད་སོ་སོ་གི་ཕར་pay back་བྱེད་རྒྱུ་ར། ཨ་ནི་འོ་འདི་ང་ཁྱི་ག་ལ་ན་ལ་ཏིས་ཅིག་ཨེ་འདྲ་འགྲོ་ཅིག་ཞལ་འདེབས་འགྲོ་ཆུང་ཆུང་འགྲོ་བྱས་ནས་དེ་བྱས་ཡོད། ང་ཚོ་ནམ་རྒྱུན་སྤང་གི་ལ་ཁ་ལག་སྤྲད་དེ། སྐལ་བཟང་གིས་དེ་འདྲའི་གི་ཚུར་ཡོང་རྒྱུ་ནང་ལོགས་ནས་ཡང་པར་ཆ་ཤས་ཆུང་ཆུང་ཅིག་གིས་དེ་འདྲ་སོ་སོ་གི་friend circle་ནང་ལོགས་ལ་ཡང་initiate་བྱེད་དགོས་འདུག་ད། ད་འདི་ག་འདྲ་ལབ་ན་སྔོན་མ་ཨ་ཅག་ཅིག་གིས་ཕྱི་རྒྱལ་ལ་ཡོད་ཞིག་འདུག་ར། ཨ་ཅག་གིས་སྐུ་པར་ཅིག་ཉོས་ས། ད་མོ་རང་འགྲོ་ཡིན་ན་ནི་ཡང་women empowerment་འགྲོ་ཨ་ནི་women own business་ལ་support་བྱེད་ཀྱི་ཡོད་ལབ་ནས། ཨ་ནི་བོད་པ་ཅིག་ཆགས་ནས་བོད་པ་གིས་བོད་པ་ལ་support་བྱེད་དགོས་ལབ་ནས་ཨ་ཅག་གིས་ཨེ་འདྲ་འགྲོ་བསམ་བློ་འཁོར་འདུག་ད་འོ་འདི་ཡང་ཨ་ཅག་གིས་མོ་རང་ཚུར་བསམ་བློ་བཏང་ར། ངེད་ཀྱིས་ཡང་ཕར་བསམ་བློ་བཏང་ནས་མི་འདུག་ཨ་ནི་ཨ་ཅག་ལ་ད་ངས་ཕར་སྤྲད་ཐུབ་ཡ་འགྲོ་ཁྱད་ཡོད་མ་ར་ཡང་། ཨ་ནི་འོ་འདི་གིས་ད་ང་རང་ངོས་ནས་མི་འདུག་ཨ་ཅག་གི་ཚབ་བྱས་ནས་ད་pay back་འགྲོ་བྱས་ནས་ཨ་ནི་ངེད་ཀྱི་menstrual cup་འགྲོ་ཅིག་ཁ་ཤས་ཤིག་ཉོས་ར། ཨ་ནི་ངེད་ཀྱི་friend circle་འགྲོ་ལ་འདི་ཏིས་ཅིག་སྤྲད་ཡིན་པ། འོ་འདི་གིས་ཏིས་ཨེ་འདྲ་འགྲོ། རང་གིས་བཟོས་རྒྱུ་art་རང་དུས་ཚོད་བཏང་art་བཟོས་རྒྱུ་ཅིག་ད་མི་གཅིག་ལག་པར་སླེབས་དགོས་ར། གར་པ་སང་གི་རུ་feel་བྱེད་འདུག་ད་ང་དེ་ལ་མི་འདུག་ང་ཆུང་ཆུང་སྐབས་སུ་དཔེ་ཅིག་བཤད་ར་ཡ། ང་ལག་པ་བཟོས་དགའ་བོ་ཡོད་ལ་ས། ཅ་ལག་དེ་འདྲ་ལ། ད་ངས་ཆུང་ཆུང་སྐབས་སུ་མི་འདུག་ང་གྲོགས་མོ་ཅིག་ལ་birthday་སྐབས་སུ་མོ་གི་སྐྱེས་སྐར་དུས་ཆེན་སྐབས་སུ་ཡོད་ར། ངེད་ཀྱིས་འདི་ཞིག་སྤྲད། སྲན་མ་དང་toothpick་གི་ཡ་སོ་འཁྲུད་ཤིང་དེ་གི་བེད་སྤྱོད་བཏང་ནས་ཁང་པ་འགྲོ་བཟོ་ལྟ་བཟོས་ཡིན་པ། ད་ང་རང་གི་མི་འདུག་སློབ་གྲྭ་ལ་ད་ཆུང་ཆུང་སྐབས་སུ་ཁྱེད་ར་ཡ་འགྲོ་མེད་ཨ་ཡ། ད་ང་རང་གི་ལག་པ་ད་ལག་པ་རང་གི་ཡ་མ་ཊར་ར་ཡི་ར། ད་སློབ་གྲྭ་ལ་ཁྱེད་མ་ཊར་ད་ར་ཡི་ར། དེ་ཁ་རེ་ཐབ་ཚང་ནས་ད་དེ་ནས་བེད་སྤྱོད་བཏང་ནས་མི་འདུག་ད་ཤིང་དེ་toothpick་མ་རེད། ཕྱགས་མ་བཅག་རྒྱུ་ཡིན་བསམ་སོང་། ད་འོ་དེ་ཡ་ངེད་ཀྱི་འདི་བཟོས་ཡིན་པ། ཁང་པ་བཟོས་རྔན་པ་སྤྲད་དུས་མོ་ཡི་ད་ཞུ་ད་དགའ་བོ་དགའ་སྣང་འགྲོ་ངས་གདོང་པ་ལ་མཐོང་མ་སོང་ར། ང་རང་ད་ཡོད་དམིགས་བསལ་སྤྲད་ཡིན་བསམ་ས། ད་འོ་ནི་ང་ད་ལྟ་ལམ་སང་དྲན་པ་གསོས་སོང་ཡ། འོ་འགྲོ་ད་ང་རང་ལག་པ་བཟོས་རྒྱུ་དེ་སྔོན་མ་ནས་ང་རང་གི་ད་མཐོང་ཆེན་པོ་འགྲོ་བརྗོད་ར། ད་འོ་འདི་མི་འདུག་ད་ད་ལྟ་ང་གི་ད་ཚོང་འགྲོ་ཅིག་བྱས་ནས་ད་མི་ལ་རྔན་པ་སྤྲད་འགྲོ་ཅིག་ཆགས་བསྡད་ར། ད་འོ་འདི་ངེད་ཀྱི་ད་ཅིག་ཡ་ཕར་ཕྱོགས་ལ་quality་དང་ཅིག་ཏག་ཏག་ཅིག་མ་བསྡད་ན་མི་འདུག་ང་བཏང་དུས་ཡ་བདེ་བོ་མེད་གི་འགྲོ་བྱས། ད་ཁ་ཤས་ལ་ཡང་ཨ་འདྲས་ད་ང་རང་ངོས་ནས་གང་ཐུབ་ཐུབ་བཟོས་ར། ཡིན་ནའི་དེང་སང་ད་courier་དེ་ཚོ་ལ་ད་འདི་བྱས་སོ་སོ་ལག་པ་ལ་ཡོད་མ་ར། courier་ནང་ལ་ཆག་སྐྱོན་འགྲོ་འབྱོར་བྱས་ན་དཔེ་སེམས་པ་བདེ་བོ་མེད་གི་འགྲོ་ཆགས་ཡོད་འདུག་ར། ཨ་ནི་ཀུན་གྱིས་ཚུར་ཤོག་རང་ཅག་བཏང་བྱེད་རོགས་བྱེད་ནི་ངེད་ཀྱིས་ཡང་ཟུབ་ཅིག་རྒྱག་ནས་བསྐུར་དགོས་འགྲོ་ལབ་ཡོད། ཨ་ནི་ཡང་courier་charges་དེ་ཡང་ཅིག་ཡ་ཏག་ཏག་ཕྱེད་ཀ་ཕྱེད་ཀ་ངས་འགན་ལེན་བྱེད་བྱ་བ་འདི་འགྲོ། ད་ད་ལྟ་ད་འདི་ད་འོ་འདི་ཡང་ས་སྟེང་གི་དྲི་བ་འགྲོ་མི་འདི་ནང་པ་ཡིན་པའི་ཆ་ནས་ཅིག་ཡོད་ར། ད་འོ་འདི་ཡ་ཏིས་ཁྱད་པར་ཤོས་རེད་བསམ་གི་འདུག་ར། ནང་པ་ལ་ནས་ད་ཅིག་སོ་སོ་གི་ད་culture་ད་ལྟ་འཚར་ལོངས་བྱུང་སྟངས་དང་འདི་ཚོ་ཚང་མ་གི་ཨེ་འདྲ་འགྲོ་ཅིག་སྐལ་བཟང་དང་པོ་འགོ་བཙུགས་དུས་ད་དེ་དམིགས་བསལ་ག་ལབ་དགོས་རེད། ད་རང་ཆེད་དུ་དུས་ཚོད་ལབ་དགོས་རེད། space་དམིགས་བསལ་འགྲོ་ཡོད་འདྲ་དམིགས་བསལ་ཡོད་མ་ར། མེད་མེད། སྔོན་མ་ད་ང་སོ་སོ་room་ད་ག་རང་ཉལ་ཁྲི་ཟུར་ད་ག་རང་ལ་table་ཆུང་ཆུང་ཅིག་རྒྱག་ར། ཨ་ནི་ད་ག་རང་ལ་བཟོས། ཡང་མཚམས་མཚམས་ཨ་འདྲ་མདུན་རྐུབ་བཀྱག་དེ་བ་ལ་བསྡད་ནས་བཟོས། ཕྱི་ལོགས་སྤང་དེ་བ་ལ་བཟོས་འདྲ་བྱས་ཡོད། རོགས་པ་ཡི་བསྡད་ས་དེ་འདྲ་ལ། ཨ་ནི་སྔོན་མ་ཚང་མ་ཅ་ལག་ཨ་འདྲ་འདི་བླུགས་ས་འདི་རེད་ལབ་ནས་ཨ་འདྲ་གད་དགོས་བྱོས་མ་ར། ཚང་མ་ཨ་འདྲ་འཁྱེར་ཆོག་ཆོག་འགྲོ་བྱས་ཡོད་ར། དེ་སྒམ་ཤོག་ཞིག་ནང་བླུགས། ཨ་ནི་དེ་བཟོས་ཡིན་ལ་འདི་འཁྱེར་འགྲོ་ཨ་འདྲ་བྱས་ཡོད། ད་དེ་འདྲ་space་ ད་ག་ལབ་དགོས་རེད། མེད་ན་ཤི་ན། འདི་འགྲོ་ད་སི་པེ་སི་འགྲོ་ཅིག་ང་རང་གི་དེ། འོ་དེ་ཡོད་པ་དང་མེད་པ་ག་རེ་ཁྱད་པར་འདུག་ད་སྔོན་མ་ང་ད་དེ་ལ་སྤོས་དུས་ཙམ་པ་ལ་འདྲ་འགྲོ་བསམ། གལ་སྲིད་དེ་ཞིག་ལོགས་ཀ་ཅིག་བཟོ་ས་ཡོད་ན་ང་རང་དུས་ཚོད་མང་ང་བཏང་ཐུབ་རེད། གཟུགས་པོ་ལས་ད་འདི་བཟོས་འགྲོ་ལབ་ན། འཛིན་གྲྭ་ནང་ཡི་གེ་སྦྱང་རྒྱུ་འགྲོ་གཅིག་པ་རེད། ད་ག་ལབ་ན་ཡང་ང་ཚོ་འཛིན་གྲྭ་དམིགས་བསལ་ཡོད་དགོས་ཡ་དེ་འཛིན་གྲྭ་ནང་ད་སྤུ་གུ་ཚོ་ལ་ཕྱི་ལོགས་ལ་བསྡད་ནས་སྤུ་གུ་ཚོ་ཡི་གེ་སྦྱང་དུས་ཙམ་པ་ལ་སྙིང་རྗེ་ཁོང་ཚོ་བདེ་བོ་ཡོད་མ་རེད་ལབ་ཡ། འོང་འགྲོ་ལྟ་བ་འགྲོ་རེད། ད་ང་རྐུབ་བཀྱག་སྒང་ལ་དེ་བཟོས་ཐུབ་ཡ་པོ་སི་ཅར་དང་ཚང་མ་གི་ཏག་ཏག་ཡ་གཟུགས་པོ་གི་མང་ང་ཤུགས་རྒྱག་ཐུབ་ཡ་འགྲོ་ཨེ་འདྲ་འགྲོ་ཞིག་འདུག་རེད། སྐལ་བཟང་ཚང་མ་ཨོན་ལའིན་བཙོང་གོ་ར། ཕི་ཟི་ཀལ་སི་ཊོར་མ་བཟོས་རྒྱུ་མཚན་ག་རེ། ང་ལ་མི་མང་པོས་ལབ་མཁན་བྱུང་སོང་ར། གཅིག་ག་ཁྱོད་ཅིག་དེ་ཚོང་ཁང་ཅིག་བཙུགས་འགྲེམས་སྟོན་བྱེད། ཨ་ནི་མཉམ་དུ་ཕི་ཁྱོད་རང་ཚོང་ཁང་ནང་བསྡད་སོ་སོ་བཟོས་བསྡད་རྒྱུ་སྟོན་དགོས་རེད་འགྲོ་ལབ་སོང་ར། ཡ་ང་ཡང་འོ་དེ་བསམ་གི་འདུག་ད། ད་ཡིན་ནའི་ངའི་ད་ལྟ་གནས་སྟངས་འགྲོ་ལ་ང་རང་ད་ང་རང་ནམ་རྒྱུན་ནས་མི་ག་འདྲ་ཡོད་མེད་བརྗོད་ར། ཏིས་ཡང་ང་འདྲའི་ཁུག་ཀྱོག་དེ་བ་འཛུལ་དེ་འདྲ་འགྲོ་གདོང་པ་ཞེ་དྲག་སྟོན་ཞེ་དྲག་དགའ་པོ་མེད་ར། ཡང་ད་ངོ་ཤེས་པ་འགྲོ་ན་མི་ཚོ་ག་བ་ར། ད་དེང་ཚང་མས་གདོང་པ་མཐོང་གོ་ར། ད་གདོང་པ་ཡག་པོ་བཏང་མ་ཤེས་ཡང་སེ་ཡང་སེ་ལྟ་ཡ་རེད་མ་རེད་ད། མ་རེད་དེ་གཅིག་ཡ་མ་ངོ་སོ་བདེ་བོ་དོན་ཡ་འདྲ་བོ་ཞེ་པོ་དགའ་པོ་མེད་ཨ་ད། སྐལ་བཟང་གི་མ་འོངས་པ་ད་ག་ལབ་རེད། བསྟན་འཛིན་ཆོས་གླིང་སྒང་ལ་ཌྲིམ་ཧོབ་འགྲོ་ག་རེ་དམིགས་བསལ་ག་རེ་ཡོད། ཌྲིམ་འདི་ད་ད་ལྟ་ང་རང་གི་ད་འདི་བཟོས་བསྡད་ཡོད་ར། ད་ཚོང་གི་ངོ་བོ་འགྲོ་ཆ་ནས་ཅིག་ཡ་ཆུང་ཆུང་འགྲོ་ཅིག་ཕ་སི་ཊི་ང་རང་གནས་སྟངས་ཨོ་ཆགས་ཕྱིན་ན་ར་ད། ཨ་ནི་འགྲེམས་སྟོན་རང་ལ་ཤུགས་རྒྱག་བྱས་མི་འདས། ཨ་ནི་བོད་ག་ཅིག་ས་ཆ་ཆུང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 ་ཡང་ཅིག་ནས་འདི་གི་ཅིག་ཆས་གོས་དང་རི་ལེ་ཊེཌ་ང་རང་གི་བེད་ཁོ་ར་ད་ཀོ་ལི་ཊི་གི་ཡག་ར་བཏང་བྱས་ར་འགྲེམས་སྟོན་རང་ལ་ཤུགས་རྒྱག་ནས་མི་འདས། ག་ཅི་ལབ་ན་ད་ད་ལྟ་པེ་པར་ཀུའི་ལིང་དེ་བོད་པ་ནང་བྱེད་མཁན་ཅིག་མི་འདུག་རེད་རེད་རེད། ང་གི་ད་རྒྱལ་སྤྱིའི་སྡིངས་ཆ་ལ་ཅིག་ཟིན་བྱས་མི་འདས། ང་རང་རང་གི་ཅིག་རིག་གཞུང་མ་བཏོན་ནས་ང་རང་གི་ཨར་ཕོམ་གི་བརྒྱུད་ནས་མི་འདས། ཨ་ནི་ཅིག་བོད་དོན་སྐོར་ལ་ཅིག་ཡ་ཨ་འདྲ་འགྲོ་ཅིག་བྱས་འགྲོ་ཅིག་བསམ་བློ་འགྲོ་ཅིག་ཁོ་ར་སྟ་ལས་སོང་། སྐལ་བཟང་ནང་ལ་ཁྱི་འོང་ད། ཁྱི་ཅིག་ད་ཁྱེད་རང་དེ་འདྲའི་ཨར་ཊིསི་རོ་ལ་ནི་འདྲི་ར་དེ་འདྲའི་ནང་ལ་པེཊ་མང་པོ་ཉར་དགོས་དམིགས་བསལ་ཁྱི་ད་ཁྱི་གསུམ་བཞི་ད་དེ་འདྲ་ཉར་དགོས་དེ་ག་ཅི་ནས་གལ་ཆེན་པོ་འགྲོ་ཅིག་ག་ཅི་ནས་ཅིག་ཡོད་ར་རྒྱུ་མཚན་འགྲོ་ཡོད་ར། ང་ལ་ད་དམིགས་བསལ་རྒྱུ་མཚན་འགྲོ་མེད། ཁོང་ཚོ་ཡོད་ནས་ཀྱི་ད་ཡོད། ང་ར་ད་ལྟ་ལས་ཀ་བྱེད་དུས་གཅིག་པོ་བསྡད་དགོས་ར། ཉི་མའི་གུང་ལ་ཁོང་ཚོ་ཡོད་ན་ཕན་ཐོགས་ད། ག་གར་ཕན་ཐོགས། ལྡི་ལི་ལ་ད་སུ་གཅིག་པོ་བསྡད་དུས་ན་ཐོབ་དུས་གང་རྐུ་མ་ལས་ཀ་བྱེད་ན། གཞན་པ་ད་གས་དམིགས་བསལ་རྒྱུ་མཚན་འགྲོ་མེད། ག་དེ་བི་ཛི་ནེ་སི་གི་དེ་ར། དེ་བི་ཛི་ནེ་སི་ངས་ཞིག་མ་རེད། དེ་ཐར་པོལ་ག་ཅིར། བྲེལ་ལ་ཡོད་ཆེ་ར་དཔེ་ལ་བི་ཛི་ནེ་སི་ག་ཅིག་ལོག་རེད་སེམས་སོང་། མ་རེད། སྐལ་བཟང་གིས་དེ་འདྲ་བཟོས་རྒྱུ་ཅ་ལག་མང་པོ་ཡོད་ར། དེ་ནང་ལ་ང་དོ་སྣང་ཅིག་ག་རེ་བྱུང་སོང་ལབ་ཟེར་ན། སྐལ་བཟང་གིས་ཅ་ལག་ཌི་ཊེལ་ཆུང་ཆུང་ཅིག་ཡིན་པ་ཡིན་ནའི་ལ་ཁོར་ཡུག་ལ་དཔེ་བསམ་བློ་བཏང་ནས་བཟོས་རྒྱུ་རོ་ཅིག་ང་རང་འོ་དེ་འདྲའི་འདྲ་ཕིལ་བྱས། འོ་ད་ང་རང་གི་དེ་ངེད་ཀྱི་ད་ལྟ་ད་ང་རང་གི་གཅིག་པོ་བེད་སྤྱོད་བཏང་བསྡད་མ་ར། ད་ངེད་ཀྱི་མི་གཞན་པ་ཅིག་ལས་ད་ངའི་བརྒྱུད་ནས་འགྲོ་གོ་ར། ཅ་ལག་སོ་སོ་གི་ཨིན་ཌི་བི་ཇུ་ཨལ་གྱི་གཅིག་ཆ་ནས་མི་འདས་ལས་འགན་འགྲོ་ཞིག་མཐོང་སོང་ར། གི་སོ་སོ་ད་དེ་ཞིག་དོ་སྣང་བྱས་ནས་མི་ལ་ཅ་ལག་སྤྲད་ན་བསམ་ནས། འོ་འདི་ང་རང་གི་ད་ད་ལྟ་ང་རང་གི་ཚོང་གི་ངོ་བོ་འགྲོ་ཆ་ནས་བྱེད་གོ་ར་ལས་ཀ། ཨ་ནི་ཅ་ལག་ཅིག་གཞན་པ་ཕྱི་ལོགས་ནས་ཉོས་ན་ལན་ད་ར་ཅ་ལག་པ་ལ་སི་ཊིག་དཔེ་མང་པོ་མཉམ་དུ་སླེབས་དོ། ཨ་ནི་ད་ད་ལྟ་ང་གི་ཁུ་ལིང་ཤོག་གུ་དེ་ཚོ་མངགས་དུས་ཙམ་པ་ལ་ཚང་མ་པ་ལ་སི་ཊིག་ནང་བཏུམས་ནས་སླེབས་འདུག་མི་འདས་ཁོ་རེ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 ། ད་འདི་ཡང་ཁ་ད་ཁ་མི་འདུག་ཡང་ཤོག་གུ་འཕྲོ་བརླག་འགྲོ་གི་ར། ཁོ་ཚོན་ཁྲ་ཞིག་གྱོན་ན་འཕྲོ་བརླག་འགྲོ་གི་ར། ད་འོ་དེ་འདྲས་བདེ་བོ་མི་འདུག་ད་འོ་འདི་ཡང་ངེད་ཀྱིས་ད་ལམ་སང་མ་གཡུག་པ་བྱས། ད་ཁོ་ག་རེ་སྒོ་ནས་བེད་སྤྱོད་བཏང་ཡ་འདུག་ཁོ་ལ་གང་བྱས་འདུག་ལྟ་ཡ་བྱོས། ལམ་ཁ་ཚད། ཨ་ནི་ད་གལ་བྱས་མེད་ན་ཨ་ནི་ལཱས་ལ་ཨ་ནི་ད་སོ་སོ་གི་ད་ཐབས་ཤེས་བྱས། སོ་སོ་ངོས་ནས་ཐབས་ཤེས་བྱས་བྱོས་ར། འོ་འགྲོ་ད་ད་ལྟ་ངེད་ཀྱིས་ད་ད་ལྟ་གིཕ་བོག་སི་དེ་ཕ་དེ་བྱས་ནས་ག་རེ་ད་ཕ་མི་ལ་བཙོང་གོ་ར། ད་གིཕ་བོག་སི་དེ་གས་སོ་སོ་གི་ད་སོ་སོ་ངོས་ནས་ཐབས་ཤེས་བྱས་བྱོས། གཞན་པ་ཅ་ལག་ཅིག་ང་ལ་ངེད་ཀྱི་ཕྱི་ལོགས་ནས་མངགས་ཡིན་ན་འོ་འདི་སྒམ་ཤོག་ཡག་པོ་ཡོད་ན་ལ་ད། ཨ་ནི་འོ་འདི་སོ་སོ་གི་འདི་སྒོ་ནས་བེད་སྤྱོད་བཏང་ཐུབ་དེ་འོག་ལ་ཁ་ཤས་ཤིག་འདུག་བསམ་སོང་། འོ་འདི། ད་དཔེ་བཞག་ན་འདི་འདྲ་བོ་ཡིན་ན་མི་འདས་འདི་ཧེཌ་ཕོན་བླུགས་ས་རེད་ཤག་ར། ད་འདི་སྒམ་ཤོག་འདི་སྒང་ལ་སི་ཊི་ཀར་ཧེཌ་ཕོན་ག་ཅིག་འབྱར་རྩི་ད་ལྟ་འབྱར་རྩི་པར་ཆས་འདུག་ཨ། དེ་འདྲ་བོ་མང་པོ་ཡོད་ར། ད་འདི་ངེད་ཀྱི་འབྱར་རྩི་ཚང་མ་བཀོག་ར། འདི་སྒང་ལ་བསྟན་འཛིན་ཀུན་གླིང་གི་སི་ཊི་ཀར་ཅིག་སྦྱར། ད་འདི་འདྲ་བོ་ཡིན་ན་སྒམ་ཤོག་དཔེ་ཡག་པོ་འདུག་ཨ། ད་འདི། འདི་འོག་ལ་གཞན་པ་འདྲ་འདུག་ཀུན་གླིང་གི་འདི་ཚོ་ཡོད་རེད། ད་འདི་གའི་སྒམ་ཤོག་ད་ང་ལ་འདི་རྔན་པ་སྤྲད་རྒྱུ་རེད་ར། འདི་བཟོ་གྲྭ་བདག་པོ་ཅིག་གིས་རྔན་པ་དཔེ་མང་པོ་སྤྲད་སོང་། ད་འོ་འདི་ད་རང་བེད་སྤྱོད་བཏང་འདོད། ད་འདི་ཡིན་ནའི་ང་བེད་སྤྱོད་བཏང་ན་སེམས་པ་བདེ་བོ་འདུག་ག་ཅི་ལབ་ན་འདི་སྒམ་ཤོག་རང་རེད་དོ། ཨ་ནི་ད་ངེད་ཀྱིས་ད་བཏང་ར། ཕ་ཆོས་ལ་ད་ངས་ཚོང་གི་ངོ་བོ་ཅན་བཙོང་དུས་ཙམ་པ་ལ་ཅིག་རྔན་པ་སྤུས་གཙང་ཅིག་མཐོང་ཡ་ཆེད་དུ་ངེད་ཀྱིས་ཨེ་འདྲི་ད་སོ་སོ་སྙིང་རྗེ་བོ་མཛེས་ཆ་ངོས་ནས་བཏང་གོ་ར། ད་ཕིའི་ངོས་ནས་ཡང་འདི་ལམ་སང་གཡུག་མ་བཞག་པ་བྱས་བེད་སྤྱོད་ག་རེ་སྒོ་ནས་བཏང་ཡ་འདུག་ཐབས་ཤེས་བྱེད་ན་ཨ་ནི་ང་ཏིས་ཅིག་ ཡང་དེ་རི་ཌིའུ་སི་ཆགས་ཀྱི་རེད་བསམ་གྱི་འདུག་ར། ཅིག་གད་སྙིགས་རི་ཡུ་སི་རི་ཌིའུ་སི་ལབ་ར། ད་ངེད་ཀྱི་ད་ངོས་ནས་ཕར་བཏང་དུས་ཁོ་རང་ཚོ་གིས་ད་འདི་ནང་ལོགས་ལ་ཅ་ལག་འདྲ་མི་འདྲ་བླུགས་ནས་ཉར་བཞག་ནས་ཡང་སྐབས་འདྲ་ཅིག་སོ་སོ་གི་ཐེབས་བརྩིགས་ས་དེ་ལ་བརྩིགས་བཞག་ན་ཁྱེད་མེད་གི་འགྲོ་ཞིག་ད་འོང་འགྲོ། ད་འདི་བྱས་ཨ་ནི་འདི་མཉམ་དུ་ཡང་ད་ལྟ་པར་སྒྲོམ་ཅ་ལག་པར་སྒྲོམ་བཏང་ས་གི་བཙོང་ས་བརྗོད་ར། དེ་འདྲ་བོ་ན་ངས་ལེ་བལ་སྦྱར་མེད་པ། ད་འདི་ཁོ་རང་ཚོ་གི་འདི་ནང་ལོགས་རྔན་པ་སྒོ་ནས་སྤྲད་ནའི་འགྲིག་རེད། ཅིག་མི་གཞན་པ་ལ་རྔན་པ་སྤྲད་དུས་ར། ཨ་ནི་མཉམ་དུ་སོ་སོ་གི་ད་ཅ་ལག་ཡང་ང་ཚོ་བོད་པ་ཅ་ལག་ཉར་གོ་ཤི་གུ་འགྲོ་དང་རི་མོ་འགྲོ་དང་ག་རེ་ཡིན་ནའི་ཐབས་ཤེས་བཞིན་ཅིག་ཡ་འདི་བླུགས་འདི་ན་བླུགས་ནས་ཉར་ཡ་འགྲོ། སྤུས་དག་པོ་འགྲོ་བྱས་འདི་ཅ་ལག་གི་ད་སྒམ་ཤོག་བྱས་ཨ་ནི་ཧེན་མེཌ་པེ་པར་བེད་སྤྱོད་བཏང་བཟོས་ཡོད་འགྲོ་རེད། རྐང་བཙུགས་ནས་འདྲ་ཞིག་ད་ང་ཡ་བྱས་ཡོད། ཝའོ། སྐལ་བཟང་གི་ཅ་ལག་ཚོ་སྤུས་དག་པོ་ཡོད་གང་ཞིག་ལ་བསམ་བློ་བཏང་སྟངས་ཚོས་འདི་རྒྱབ་ལྗོངས་ཀྱི་བསམ་བློ་བཏང་སྟངས་ཚོས་ཧ་ལས་པ་རེད། དངོས་གནས་སྦྱང་ཡ་མང་པོ་ཞིག་འདུག་ད་དེ་རིང་སྐལ་བཟང་མཉམ་དུ་དུས་ཚོད་ཞེ་དྲག་བཏང་ཡ་བྱུང་མ་སོང་། ད་མ་འོངས་པ་དེ་རིང་མང་པོ་ཞིག་སྦྱང་དགོས་འདུག་ཨ་ནི་ད་དྲི་བ་མང་ཆེ་དུ་རྫོགས། ཁ་སང་ངས་སོ་ཤལ་མི་ཌི་ཡ་ནང་དྲི་བ་ཡིན་འདྲ་ཁ་ཤས་བྱོས་ར། དེ་ཚོ་ཚང་མ་དེ་ནང་ལོགས་ལ་ཚུད་པ་འགྲོ་ཅིང་། ཨ་ནི་སྐལ་བཟང་ཨོ་ཌི་ཡེན་སི་ལ་མེ་སེ་ཇི་འགྲོ་ཡ། ད་ང་རང་གི་འདི་ག་རེ་ལབ་ད། ལས་ཀ་འདི་མུ་མཐུད་ཅིག་བྱེད་བསྡད་ན་ར། ཨ་ནི་འོ་འདི་ནས་སོ་སོ་གི་ད་དྲི་བ་མང་པོ་ཅིག་ལམ་ཁ་འགག་བསྡད་རྒྱུ་ད་ཚང་མ་ཅིག་ཨ་འདྲ་འགྲོ་སངས་རྒྱས་འགྲོ་ཞིག་མཐོང་སོང་། མུ་མཐུད་ནས་བྱེད་བསྡད་ཡ་དེ་གལ་ཆེན་པོ་རེད་ཤག་ད་ད་ལྟ་ང་ཚོ་གི་ད་སྔོན་མ་ང་འགོ་བཙུགས་དུས་ཙམ་པ་ལ་དང་ཤོས་དབྱིངས་ཞུགས་བྱས་ནས་འགོ་བཙུགས་ཡ་གི་བསམ་བློ་འཁོར་དུས་མི་འདུག་ཨ་འདྲའི་ལག་པ་གིས་བཟོས་རྒྱུ་ཅ་ལག་འགྲོ་ལབ་ན་མི་གིས་བཙོང་རེད་ལབ་ན་ད་ཁྱེད་ཚོ་དཔེ་བརྩི་ཡས་ཇོ་ལག་པས་བཟོས་ད་གྲོགས་པོ་གྲོགས་མོ་ཡི་ཧྥི་རི་བཟོས་བཞག་ཡ་འགྲོ་ཞིག་རང་གི་ལག་ཡོད་འགྲོ་ཡོད་ར། ད་ཧྥི་རི་གི་བཟོས་ནས་རྔན་པ་སྤྲད་བཞག་ཡ་འགྲོ་ཅིག་མི་འདུག་བཙོང་ཡ་འགྲོ་ལབ་ན་ད་ཁྱེད་ཚོ་མཐོང་ཡ་ཇོ། ད་འོ་འདི་འདི་ནས་ད་འགོ་བཙུགས་ཡ་འགྲོ་བསམ་བློ་འཁོར་ར། ད་དེང་སང་འགྲོ་ཡིན་ན་ད་སོ་སོ་གི་ད་ཐི་རིབ་ཅ་ལག་འདི་འདྲའི་དུག་ལོག་རྙིང་པ་བཙོང་ཡས་འདི་འདྲའི་ཡོད་ར། ད་ཚང་མ་ལ་ད་ག་རེ། ཁོར་ཡུག་གི་ཆ་ནས་བསམ་བློ་བཏང་ནས་འདི་བྱེད་དགོས་ར། ད་ཚང་མ་དོན་དག་ཡོད་དུས་ཙམ་པ་ལ་མི་འདུག་ཨ་ནི་སོ་སོ་གི་ད་སེམས་ཤུགས་མ་ཆག་ནས་བྱེད་དེ་ལས་ཀ་འགྲོ་དེ་གལ་ཆེན་པོ་རེད་ཤག་ད། ཆེན་ཐག་རང་ར། ཐག་རང་། ཆ་རང་ངོ་ཆ་ཡོད་ར། དེ་འདྲ་སྐལ་བཟང་དེ་འདྲ་མང་པོ་ཞིག་ལྷག་དེ་སང་ཉིན་བཏང་དགོས་ད་ཕ། འདི་གི་འདུག་བསམ་བྱས་ཨ་ནི་ཡང་འདི་འདྲའི་ལ་དེ་ལྟ་ལོ་གསར་སིམ་འགྲོ་རེད། ལོ་གསར་ལ་གིཕ་ཡིན་ནའི་རེད། ཡང་ཆང་ས་གིཕ་ཡིན་ནའི་རེད། ག་རེ་གཞན་པ་ག་རེ་དེ་མང་པོ་སླེབས་ཡོད་ར། ག་རེ་ཡིན་པ་ཡིན་ནའི་ལས་འདི་འདྲའི་ལ་གིཕ་སྤྲད་ཡིན་ན་དངོས་གནས་ཁོ་ར་སྐལ་བཟང་གི་འདི་ཞུ་ཆ་འདྲ་འདྲའི་ནང་ནས་མ་འདྲ་འགྲོ་ཞིག་རེད་ཤག་འདི་ང་ལ་ཁོར་ཡུག་ལ་བསམ་བཏང་ནས་ད་ག་བ་ནས་བསམ་བཏང་ནས་ཞུ་ཆ་རེད་ཤག་ཨ་ནི་དམིགས་བསལ་གྱི་ང་བོད་པའི་ནང་ལོགས་ལ་འདི་འདྲའི་ཡ་དོན་ལས་ཡིན་ཁག་པོ་དང་ད་འདི་འདྲའི་ལ་རྒྱབ་སྐྱོར་བྱེད་ཀྱི་འདུག་ང་ཚོའི་གི་སྐལ་བཟང་ལ་བསྟན་འཛིན་ཀུན་གླིང་ལ་ག་འདྲའི་འབྲེལ་བ་བྱེད་དགོས་རེད་གཤམ་ལ་དེ་འདྲ་བཤད་ཀྱི་ཡིན། ཨ་ནི་རྣམ་པ་ཚོ་གང་མང་མང་རྒྱབ་སྐྱོར་གནང་རོགས་གྱིས། ལགས་སོ་སྐལ་བཟང་ཇ་ཞིམ་པོ་ཞིག་བྱུང་སོང་ཐུགས་རྗེ་ཆེ། པ་འདི་མང་དྲགས་བཞག་སོང་། འདི་འགྲོ་བའི་ན་ར་འདི་འབྲུག་གི་རྒན་མོ་ལ་རྔན་པ་ཡིན་ལབ་ནས་ཁོ་རང་ཚོ་ཡ་ཕུལ་ཡ་ཡིན་ལབ་ནས་མི་གཅིག་མངགས་ས། ཨི་ལ་སི་ཊྲེ་ཤན་རི་མོ་རང་ཀར་ཊུན་བྲིས་བཞག་རྒྱུ་འདུག་འོ་འདི་ཁོ་རང་ཚོ་གི་3D་ནང་ལ་དགོས་ཡོད་ལབ་ནས་ཡ་རི་མོ་ལ་ལྟ་ནས་བཟོས་རྒྱུ། མི་ཤིན་བེད་སྤྱོད་བཏང་ནས་མི་འདི་འདི་བརྡར་ལབ་ནས་བྱས་ད་ཡོད་ད་ར། ཡིན་ན་ཡང་ཁོ་འདི་ཡོད་མ་རེད་ག་རེ། དེ་ཚོ་ལ་ཡང་ཡིག་ཚང་ལྷག་བྱས་ར། འོ་འདི་གཙང་མ་ཞེ་དྲག་ཡོད་མ་རེད། ད་འདི་དོ་ན་ལག་པ་ཅིག་བཟོས་ནས་འདི་བཞིན་དང་པོ་ཚུར་རི་རྒྱག་ར། ཨ་ནི་འདི་བྱས། ད་འདུག་སྐོར་སྐོར་ནས་བཟོས་སྐོར་དང་། དེ་བིའུ་ཏེག་ཏེག་ལས། དེ་མི་དེ་ང་འགྲོ་འདུག་ད། རང་ཆང་ས་བདག་རང་གྱོན་ཡིན་ཟེར། ཨ་ཧ།